ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་མདོ་ཁམས་ཡུལ་གྱི་ནང་ལ་འཇང་དགུན་ཆོས་སྐབས་བཞི་པ་དེ་ལི་ཐང་དགོན་ཆེན་གྱི་གོ་སྒྲིག་འོག་ལ་ཚོགས་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇོན་བྷེ་ནར་རྣམ་གཉིས་ཀྱིས་རྒྱལ་ཁབ་ཀྱི་དཔལ་འབྱོར་འགྲོ་གྲོན་ཆག་རྩིས་ཀྱི་དཀའ་རྙོག་དེ་སེལ་ཐབས་ཀྱི་ཐོག་ལ་སོ་སོའི་ལངས་ཕྱོགས་གསལ་བཤད་གནང་ཡོད་པའི་སྐོར་དང་། ད་ག་ནང་བཞིན་ཡུ་རོབ་ཀྱི་རྒྱལ་ཁབ་ནོར་ཝེ་གི་ནང་ལ་དྲག་ཟིང་གི་གནས་ཚུལ་ཚབས་ཆེན་ཞིག་བྱུང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་མདོ་ཁམས་ཡུལ་གྱི་ནང་ལ་འདི་ལོ་འཇང་དགུན་ཆོས་སྐབས་བཞི་པ་དེ་ལི་ཐང་དགོན་ཆེན་གྱི་གོ་སྒྲིག་འོག་ལ་ཚོགས་ཡོད་པ་དང་། རྒྱ་ནག་གི་ས་གནས་འགོ་འཛིན་པ་ཚོས་དམ་དྲག་བྱེད་སྲིད་པའི་སེམས་འཚབ་ཅི་ཆེའི་ངང་ལ་ད་རེས་འཇང་དགུན་ཆོས་དེ་ཚོགས་ཐུབ་ཡོད་པ་མ་ཟད། ཚོགས་ཕུད་ཀྱི་མཛད་སྒོའི་སྐབས་སུ་རྒྱལ་བ་རིན་པོ་ཆེ་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་ཀྱི་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་ཞུ་གནང་སྟེ་མི་མང་ཁྲི་ཚོ་བརྒལ་བར་མཇལ་ཞུ་གསོལ་འདེབས་ཀྱི་གོ་སྐབས་བྱུང་ཡོད་པའི་སྐོར་ལ་འདི་གའི་གནས་ཚུལ་འབྱུང་ཁུངས་དགེ་ལུགས་ཀྱི་སྤྱི་འཐུས་སྐུ་ཞབས་ཨ་ཀྲུག་ཚེ་བརྟན་ལགས་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་སྙན་ཞུ་གི་ཡིན། ད་རེས་ཉེ་ཆར་འདི་གར་གནས་ཚུལ་འབྱོར་གསལ་ལྟར། སྔ་ལོ་བྲག་མགོ་དགོན་ཆེན་དུ་འཇང་དགུན་ཆོས་སྐབས་གསུམ་པའི་སྐབས་སུ་གཏན་འབེབས་གནང་དོན་ལྟར། ད་རེས་ཉེ་ཆར་ཕྱི་ཟླ་7པའི་ཚེས་15དང་བོད་ཟླ་5པའི་ཚེས་12ཉིན་མོ། བོད་མདོ་ཁམས་ཡུལ་གྱི་འཇང་དགུན་ཆོས་སྐབས་བཞི་པ་དེ་ལི་ཐང་དགོན་ཆེན་གྱི་གོ་སྒྲིག་འོག་ལ་ཚོགས་ཡོད་པ་དང་། དགེ་ལུགས་ཀྱི་སྤྱི་འཐུས་ཨ་འབྲུག་ཚེ་བརྟན་ལགས་ཀྱིས་མདོ་ཁམས་ཁུལ་དུ་འཇང་དགུན་ཆོས་ཚོགས་པའི་དམིགས་ཡུལ་གཙོ་བོ་དེ་གསུངས་དོན། ཐོག་མ་ཡོང་སྟངས་འདྲ་བོ་དེ་ལ་ད་ཅིག་མདོ་ཁམས་ཕྱོགས་ཀྱི་དགོན་པ་མང་པོ་ཅིག་ནང་ལ་མཚན་ཉིད་ཡོད་པ་གང་ཞིག་ལ་ད་དེའི་གི་རིག་པའི་འཕེལ་རྒྱས་འདྲ་བོ་དེ་ནུས་པ་ཆེན་པོ་ཅིག་ཐོན་གི་མེད་པ་ཡིན་ཙང་། ད་འདི་ཡོང་ཡག་གི་ཆེད་དུ་ཨ་ནི་འདུག་སུ་སྔས་མ་གདན་ས་ཁག་གི་ཨ་ནི་ཅིག་ཚད་མ་རིག་པའི་གཞུང་ལ་ཨ་ནི་འཇང་ཟེར་གི་ས་ཆ་དེ་ལ་དགུན་ཆོས་ཚོགས་ཡག་གི་ལུགས་སྲོལ་ཅིག་ཡོད་པ་དེ་ནང་བཞིན་ཅིག་ད་ལྟ་མདོ་ཁམས་ཕྱོགས་ལ་ཨ་ནི་འདུག་སུ་ཚད་མ་རིག་པའི་ཐོག་ལ་བགྲོ་གླེང་བྱེད་ཡག་གི་དགོན་སྡེ་ཁག་མང་པོ་མཉམ་དུ་ཚོགས་ཡོད་ཙང་འཇང་དགུན་ཆོས་མདོ་ཁམས་འཇང་དགུན་ཆོས་ཆེན་མོ་ཟེར་ཡག་ཅིག་འོ་འདུག་སེ་ཆགས་འགྲོ་གི་རེད། ད་རེས་ཀྱི་འཇང་དགུན་ཆོས་འདི་གོ་སྒྲིག་གཙོ་བཞེས་གནང་མཁན་ལི་ཐང་དགོན་ཆེན་གྱི་མཚན་ཉིད་གྲྭ་ཚང་གིས་མངའ་ཁུལ་གྱི་དགོན་སྡེ་ཁག་ལ་མགྲོན་འབོད་གནང་བ་ལྟར། དགེ་འདུན་པ་དང་དད་ལྡན་མང་ཚོགས་ཁྲི་ཚོ་ཉེ་བ་ཞིག་ཕེབས་ཡོད་པ་རེད། ད་ལྟ་དངོས་སུ་བཅར་ཡ་དེ་ལ་ཨ་ནི་དགོན་སྡེ་ཁག་50 ང་གྲངས་54མེད་འགྲོ་བསམ་སོང་། དེ་འདྲ་ཅིག་བཅར་འདུག་ཟེར་གི་འདུག་དེའི་གི་བཅར་བཞག་པའི་གི་དེ་ནས་ཅིག་དང་ཨ་ནི་དགོན་པ་རང་གི་དགེ་འདུན་པ་བྱས་ནས་དགེ་འདུན་པ་5400ཚག་ཙམ་འདུག་སུ་ཁ་སང་ཚོགས་ཐུབ་འདུག་ཟེར་འདུག་འོན་ཀྱང་སྐུ་ཞབས་ཨ་འབྲུག་ཚེ་བརྟན་ལགས་ཀྱིས་གསུངས་དོན་དུ། རྒྱ་ནག་གི་རྫོང་སྲིད་གཞུང་གིས་ད་རེས་མདོ་ཁམས་འཇང་དགུན་ཆོས་ཚོགས་ཕྱོགས་ཀྱི་ཐོག་ལ་ཡང་ཆ་རྐྱེན་འགའ་ཞིག་བཏོན་ཡོད་ཀྱང་། ལི་ཐང་དགོན་ཆེན་གྱི་འགོ་ཁྲིད་ལས་སྣེ་རྣམས་ཀྱིས་དམ་དྲག་གི་ཉེན་ཁ་ལ་འཛེམ་མེད་ཀྱི་ཐོག་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་ཕྱོགས་ཀྱི་སྲོལ་རྒྱུན་འདི་གོ་སྒྲིག་འཐུས་ཚང་ཞིག་ལེགས་གྲུབ་གནང་ཐུབ་ཡོད་པ་རེད། རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཅིག་ཆོག་མཆན་གཙང་མ་ཅིག་ཐོབ་པའི་ཐོག་ནས་ཚོགས་བཞག་པ་ཅིག་མ་རེད། ས་གནས་སྲིད་གཞུང་རེད། ས་གནས་ཉེན་རྟོག་ལས་ཁུངས་ངོས་ནས་ད་ཁྱོད་རང་ཚོ་འཇང་དགུན་ཆོས་གལ་སྲིད་ཚོགས་པ་ཡིན་ན། གྲྭ་པ་1000ལས་བརྒལ་བ་ཚོགས་ཆོག་གི་མེད། སྐབས་དེ་དུས་ད་ཀིརྟི་དགོན་པ་ལ་ད་ཛ་དྲག་གི་གནས་སྟངས་ཤིག་འཁེལ་བསྡད་པ་ཡིན་ཙང་ཀིརྟི་དགོན་ཆེན་གྱི་གྲྭ་པ་དེ་འདྲ་སྐད་བཏང་ཆོག་གི་མེད་ཟེར་བྱས་དོན་ཚན་གཉིས་ཀྱི་མ་འདུག་སུ་བཞག་ཡོད་རེད། ཚང་མས་མཁྱེན་གསལ་ལྟར། འདི་ལོ་ཨ་མདོ་རྔ་པ་ཀིརྟི་དགོན་པའི་ཐོག་ལ་རྒྱ་ནག་གིས་དྲག་གནོན་ཚབས་ཆེ་བྱས་པའི་གནས་ཚུལ་དེ་དག་ནི་ད་ཆ་འཛམ་གླིང་ཡོངས་གྲགས་སུ་གྱུར་ཡོད་པ་ལྟར། ད་ལྟ་ཡང་དགེ་འདུན་པ་མང་པོ་ཞིག་གི་ཐོག་ལ་བཙོན་འཇུག་ཁྲིམས་གཅོད་ཀྱི་གནས་ཚུལ་རིམ་པ་ཞིག་ཐོན་བཞིན་པ་རེད། དེར་བརྟེན་ད་རེས་འཇང་དགུན་ཆོས་ཀྱི་གོ་སྒྲིག་མི་སྣ་ཚོས་ཀྱང་ད་རེས་ཀྱི་མཛད་སྒོ་འདིའི་ཐོག་ལ་རྫོང་སྲིད་གཞུང་དང་ས་གནས་ཉེན་རྟོག་པའི་ཐེ་བྱུས་འགོག་རྐྱེན་གྱི་རིགས་མི་ཡོང་བའི་ཆེད་དུ་སྔོན་ཚུད་ནས་སྙན་སེང་ཞུས་ཡོད་པ་རེད། མཚན་ཐོག་གི་དགོང་དག་དེ་ལ་ལི་ཐང་དགོན་ཆེན་གྱི་ལས་སྣེ་མོ་ཡོངས་རྫོགས་ཀྱིས་ད་སྤོས་སྣེ་བྱས་ནས་ཡར་འདུག་སེ་རྒྱལ་བ་པཎ་ཆེན་གྱི་སྐུ་པར་ཡར་གདན་འདྲེན་བྱས་བྱས་ཨ་ནི་འདུག་སེ་ཁྲི་ཆེན་པོ་ཅིག་གསུམ་བརྒྱབ་ཡོད་རེད། ཁྲི་དཀྱིལ་མ་དེ་ལ་སྐྱབས་མགོན་རིན་པོ་ཆེའི་སྐུ་པར་བཞུགས་ཡ་དང་། གཡས་ཕྱོགས་ཀྱི་ཁྲི་དེ་ལ་པཎ་ཆེན་རིན་པོ་ཆེའི་སྐུ་པར། གཡོན་ཕྱོགས་དེ་ལ་ལི་ཐང་སྐྱབས་མགོན་བཞུགས་ཡ་བྱས་ནས་འདུག་སེ་ཡར་གདན་འདྲེན་ཞུས་པའི་སྐབས་སུ་ཨ་ནི་ལྕགས་རིའི་ནང་ལོགས་ལ་ད་ཉེན་རྟོག་པ་དེ་འདྲའི་གི་བེད་སྤྱོད་ཁོ་ནས་ལས་ལས་ཤག་ཁོ་རང་ཚོ་དངོས་གནས་དད་པའི་ཨང་ཀི་ཡིན་མིན་དང་ག་འདྲ་ཡིན་མིན་མི་ཤེས་ཏེ། དམིགས་བསལ་གྱི་དེ་ལ་བཀག་འགོག་འདྲ་བོ་དེ་འདྲའི་གང་ཡང་སྤྲད་མི་འདུག་ད་བོད་པ་མཇལ་བ་མང་པོ་ཞེ་པོ་ཅིག་སླེབས་ནས་ད་འདི་ཚོ་དྲང་འདི་གི་དཔེ་དངོས་གནས་དྲང་གནས་ཀྱི་ད་དཔེ་དད་པ་དབང་གི་ཐལ་མོ་སྦྱར་གི་འདུག་ཟེར། དཔེ་དགའ་སྣང་གི་ཨང་ཀི་ལག་ལྕགས་བརྡབ་གི་འདུག་ཟེར། ཁ་བཏགས་གཡུག་ཡ་ད་གང་ལྟར་ཞེ་པོ་གི་ཅིག་དགའ་དད་ཆེན་པོ་ཅིག་གི་ཐོག་ནས་ལས་རིམ་འདི་ཆ་ཚང་འགྲོ་ཤག་སྐུ་ཞབས་ཨ་འབྲུག་ཚེ་བརྟན་ལགས་ཀྱིས་གསུངས་དོན་དུ། ད་རེས་མདོ་ཁམས་འཇང་དགུན་ཆོས་ཀྱི་བར་གསེང་དུ་ལི་ཐང་དགོན་ཆེན་གྱི་མཁན་ལས་ཟུར་དང་གནད་ཡོད་མི་སྣ་ཁག་དེ་བཞིན་ཆེད་མངགས་གདན་འདྲེན་ཞུས་པའི་བླ་ཆེན་ཁག་གིས་གཙོ་བོ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་བྱེད་ཕྱོགས་དང་། ལྷག་པར་དུ་ཆོས་ལུགས་རིས་མེད་དང་བོད་ཀྱི་ལུང་ཚན་དང་མི་མང་གི་དབར་ལ་མཐུན་སྒྲིལ་གོང་བུ་གཅིག་སྒྲིལ་ཡོང་བའི་ཆེད་དུ་དགོན་སྡེ་གྲྭ་ཚང་ཁག་གི་འགན་འཁུར་དང་ལེན་བྱེད་ཕྱོགས་ཀྱི་སྐོར་ལ་གསུང་བཤད་དང་གྲོས་གླེང་གནང་ཡོད་པ་དེར་མང་ཚོགས་ཀྱི་བསྔགས་བརྗོད་ཆེན་པོ་ཐོབ་ཡོད་པ་རེད། ད་ག་ནང་བཞིན་སྐུ་ཞབས་ཨ་འབྲུག་ཚེ་བརྟན་ལགས་ཀྱིས་གསུངས་དོན་དུ། ད་རེས་འཇང་དགུན་ཆོས་ཀྱི་མཇུག་ཏུ་དད་ལྡན་མང་ཚོགས་ཀྱིས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པའི་ཆེད་དུ་གུར་ཕྱུག་སེམས་ཅན་ཚེ་ཐར་བཏང་པ་སོགས་དགེ་སྒྲུབ་ཚོགས་བསགས་ཀྱི་ལས་རླབས་ཆེན་བསྒྲུབས་ཡོད་པ་མ་ཟད། ད་རེས་ཚོགས་ཆོས་ཀྱི་སྐབས་སུ་བོད་མི་ཚང་མ་བོད་སྐད་མ་གཏོགས་སྐད་ཡིག་གཞན་རྒྱག་མི་ཆོག་པའི་སྒྲིག་གཞི་བཟོས་པ་དེ་ལ་ཚང་མས་བརྩི་སྲུང་དང་ལེན་ཞུས་པ་སོགས་མི་རིགས་ཀྱི་ལ་རྒྱ་དང་མཐུན་སྒྲིལ་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་པའི་དགའ་ཚོར་ཡི་རངས་ཀྱི་སྣང་བ་དང་ཁོར་ཡུག་བཟང་པོ་ཞིག་ཀྱང་བསྐྲུན་ཐུབ་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇོན་བྷེ་ནར་མཆོག་རྣམ་གཉིས་ཀྱིས་གཞུང་གི་འགྲོ་གྲོན་ཆད་རྩིས་ཀྱི་དཀའ་རྙོག་དེ་སེལ་ཐབས་ཀྱི་ཐོག་ལ། རྒྱལ་ཁབ་ཀྱི་དངུལ་བུན་གྱི་ཚད་གཞི་དེ་མཐོ་རུ་གཏོང་ཕྱོགས་ཀྱི་ཐོག་ལ་སྲིད་དོན་ཚོགས་པ་གཉིས་ཀྱི་ལངས་ཕྱོགས་དེ་དག་གསལ་བཤད་གནང་སྟེ། གལ་སྲིད་གྲོས་ཚོགས་དང་སྲིད་འཛིན་ཕོ་བྲང་གི་དབར་ལ་གྲོས་མཐུན་ཞིག་མ་བྱུང་ཚེ། རྒྱལ་ཁབ་དང་རྒྱལ་སྤྱིའི་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་ཚབས་ཆེན་ཞིག་འཕྲད་སྲིད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། ད་རེས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དང་གྲོས་ཚོགས་ཀྱི་དབར་ལ་གཟའ་འཁོར་མང་པོའི་རིང་གཞུང་གི་འགྲོ་གྲོན་ཉུང་འཕྲི་དང་དབུས་གཞུང་གི་དངུལ་བུན་གྱི་ཚད་གཞི་མཐོ་རུ་གཏོང་ཕྱོགས་ཀྱི་ཐོག་ལ་ཛ་དྲག་གི་གྲོས་མོལ་རིམ་པ་ཞིག་ཚོགས་པའི་རྗེས་སུ། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རྒྱལ་ཡོངས་གཟུགས་མཐོང་བརྙན་འཕྲིན་གྱི་ཐོག་ལ་གསུང་བཤད་གནང་སྟེ། གནད་དོན་འདིའི་ཐོག་ལ་གྲོས་མཐུན་ཞིག་ཡོང་ཐབས་སུ་དམིགས་ཏེ་གནོན་ཤུགས་ཇེ་ཆེར་བཏང་ཡོད་པ་རེད། This is no way to run the greatest country on earth. འདི་ནི་འཛམ་གླིང་ས་སྟེང་དུ་སྟོབས་ཆེན་རྒྱལ་ཁབ་ཞིག་འཛིན་སྐྱོང་བྱེད་སྟངས་དེ་མ་རེད། དེང་སྐབས་ཁྱིམ་ཚང་མང་པོའི་འཚོ་རྟེན་ལས་ཀ་དང་མི་ཚེར་དཀའ་ངལ་གྱི་ཉེན་ཚབས་ཆེན་པོ་ཞིག་འཕྲད་བཞིན་པའི་སྐབས་འདིར། ང་ཚོས་དེ་སྔ་བྱེད་མྱོང་མེད་པའི་ཆབ་སྲིད་ཀྱི་རྩེད་མོ་ཞིག་རྩེ་ཐབས་ཡོད་མ་རེད། ཝ་ཤིང་ཊོན་གྱི་སྲིད་དོན་གྱི་དམག་འཐབ་འདིའི་ནང་ལ་ཨ་མི་རི་ཀའི་མི་མང་གི་ཐོག་ལ་གནོད་སྐྱོན་མི་ཡོང་བ་བྱེད་དགོས་ཀྱི་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་སྤྱི་མཐུན་ཚོགས་པའི་རྙིང་ལུགས་ལྟ་བ་རྩ་འཛིན་གྲོས་ཚོགས་འཐུས་མི་ཚོས་ཨ་མི་རི་ཀའི་འབྱོར་ལྡན་མི་མང་གི་དཔྱ་ཁྲལ་སྤར་ཆ་བྱེད་རྒྱུའི་ཚབ་ལ། མང་ཚོགས་སྲི་ཞུ་ལས་དོན་གྱི་ནང་ལ་འགྲོ་གྲོན་ཉུང་འཕྲི་བྱས་ཏེ། དངུལ་བུན་གྱི་དཀའ་ངལ་སེལ་ཐབས་འདི་ནི་ནོར་འཁྲུལ་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། འོན་ཀྱང་གྲོས་ཚོགས་ཀྱི་ཚོགས་གཙོ་དང་སྤྱི་མཐུན་ཚོགས་པའི་འགོ་ཁྲིད་སྐུ་ཞབས་ཇོན་བྷེ་ནར་གྱིས་སྲིད་འཛིན་ལ་བརྡ་ལན་གནང་པ་དེའི་ནང་ལ། ཁོང་རང་གི་སྲིད་དོན་ཚོགས་པ་འདིའི་ལངས་ཕྱོགས་དེ་བསྐྱར་བརྗོད་གནང་ཡོད་པ་རེད། This debate isn't about President Obama and House Republicans. བགྲོ་གླེང་འདི་ནི་སྲིད་འཛིན་ཨོ་བྷ་མ་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་དབར་གྱི་རྩོད་གླེང་ཞིག་མ་རེད། འདི་ནི་གྲོས་ཚོགས་དང་སྲིད་འཛིན་ཕོ་བྲང་གི་སྐོར་ཡང་མ་རེད། འདི་ནི་ཨ་མི་རི་ཀའི་མི་མང་དང་ཁོང་ཚོའི་མ་འོངས་མདུན་ལམ་གྱི་ཐོག་ལ་འགོག་རྐྱེན་དེ་སེལ་ཐབས་ཀྱི་སྐོར་རེད། The smaller of the people. དེར་བརྟེན་ཨ་མི་རི་ཀའི་དབུས་གཞུང་གི་འགྲོ་གྲོན་དངུལ་རྩིས་འཆར་གཞིའི་ནང་ལ་ཉུང་ཆད་ཀྱི་དཀའ་རྙོག་དེ་སེལ་ཐབས་སུ། གཞུང་གི་དངུལ་བུན་གྱི་ཚད་གཞི་མཐོ་རུ་གཏོང་རྒྱུར། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀྱི་ཐབས་ཇུས་འཆར་གཞི་དེ་མི་མཐུན་པའི་རྐྱེན་གྱིས། རིང་མིན་ཕྱི་ཟླ་8པའི་ཚེས་2ཀྱི་གོང་ལ་ནང་འགྲིག་གྲོས་མཐུན་ཞིག་འཇོག་དགོས་ངེས་ཡིན་པ་དེ་ལ་འགོག་རྐྱེན་འཕྲད་བཞིན་པ་འདིས། ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀྱི་སྲིད་དོན་གྱི་ལྟ་བ་མི་འདྲ་བའི་བར་སྟོང་ཆེན་པོ་འདི་གསལ་སྟོན་བྱེད་ཀྱི་ཡོད་པ་རེད། འོན་ཀྱང་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས། སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཨ་མི་རི་ཀའི་མི་མང་དང་རྒྱལ་ཁབ་ཀྱི་བདེ་དོན་གྱི་ཆེད་དུ། རེ་ཞིག་སྲིད་དོན་གྱི་ཁེ་ཕན་ཟུར་འཇོག་བྱས་ཏེ། ནང་འགྲིག་གྲོས་མཐུན་ཞིག་འཇོག་ཐུབ་པའི་ཡིད་ཆེས་དང་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ནོར་ཝེ་ཡུལ་གྱི་རྒྱལ་ས་ཨོ་སི་ལོའི་ནང་ལ་རེས་གཟའ་པ་སངས་ཀྱི་ཉིན་མོ་འབར་རྫས་འཐོར་གས་ཀྱི་གཏོར་སྐྱོན་གནས་ཚུལ་ཚབས་ཆེ་ཞིག་བྱུང་བའི་ཆུ་ཚོད་འགའ་ཞིག་གི་རྗེས་སུ། མི་ཞིག་གིས་གཞོན་ནུའི་འདུ་འཛོམས་ཤིག་གི་སྐབས་སུ་གང་བྱུང་མེ་མདའ་བརྒྱབ་སྟེ། ན་གཞོན་མང་པོ་ཞིག་བསད་པའི་དྲག་ཟིང་གི་གནས་ཚུལ་ཚབས་ཆེན་དུ་བྱུང་བའི་རྗེས་སུ། རེས་གཟའ་ཟླ་བའི་ཉིན་མོ། རྒྱལ་སའི་ཡེ་ཤུའི་མཆོད་ཁང་ཆེན་མོའི་ནང་ལ་མྱ་ངན་གུས་འདུད་དང་སྨོན་ལམ་ཚོགས་འཛོམས་ཀྱི་མཛད་སྒོ་ཞིག་གི་ཐོག་ལ། སྲིད་བློན་སྐུ་ཞབས་ཡན་སི་ཏོལ་ཏེན་བྷར་གྱིས་རྒྱལ་ཡོངས་མང་ཚོགས་ལ་སེམས་གསོ་དང་གསུང་བཤད་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་24རེས་གཟའ་ཉི་མའི་ཉིན་མོ། ད་རེས་དྲག་ཟིང་གི་གནས་ཚུལ་འདིའི་ནང་ལ་སྲོག་སྐྱོན་བྱུང་བ་ཚོར་དྲན་གསོ་དང་སྨོན་ལམ་ཆོས་ཕྱོགས་ཀྱི་མཛད་སྒོ་འདིའི་ཐོག་སྲིད་བློན་སྐུ་ཞབས་ཡན་སི་ཏོལ་ཏེན་བྷར་གྱིས་གསུང་བཤད་གནང་ཡོད་པ་རེད། Enda flere vet om noen. ནོར་ཝེ་ཡུལ་གྱི་རྒྱལ་པོ་ཧ་རལ་མཆོག་དང་རྒྱལ་མོ་སོ་ནི་ཡ་མཆོག་རྣམ་གཉིས་ཀྱང་མཛད་སྒོ་འདིའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། Hver og en av dem som har མི་མང་པོ་འདི་ཙམ་ཚེ་སྲོག་ཤོར་ཡོད། ད་དུང་གཞན་མང་པོ་ཞིག་གར་སོང་མ་རྙེད་པར་ལྷག་ཡོད། ཚེ་སྲོག་ཤོར་བ་མི་རེ་རེའི་ཆ་ནས་ཡིད་སྐྱོའི་གནས་ཚུལ་ཞིག་ཡིན་པ་མ་ཟད། རྒྱལ་ཡོངས་ཀྱི་ཐོག་ལ་ཡིད་སྐྱོའི་གནས་ཚུལ་ཚབས་ཆེ་ཞིག་རེད། ཡང་ཡེ་ཤུའི་མཆོད་ཁང་དེའི་ཕྱི་ཕྱོགས་སུ་མི་རྣམས་ཤིན་ཏུ་ཡིད་སྐྱོ་སེམས་ཚོར་དྲག་པོའི་ངང་ལ། ད་རེས་རྒྱལ་ས་ཨོ་སི་ལོ་དང་དེའི་ཉེ་འགྲམ་ལྷོ་ཕྱོགས་མཚོ་གླིང་ཨུ་ཐོ་ཡའི་ནང་ལ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་འདིའི་ནང་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་སྒྲོན་མེ་སྤར་བ་དང་མེ་ཏོག་གི་ཆུན་པོ་བཞག་སྟེ་དྲན་གསོ་ཞུས་ཡོད་པ་རེད། དེ་ཡང་རྒྱུན་དུ་ཞི་འཇམ་ལྡན་པའི་ཡུ་རོབ་ཀྱི་རྒྱལ་ཁབ་ནོར་ཝེ་གྱི་རྒྱལ་ས་ཨོ་སི་ལོའི་ནང་ལ་ཉེ་ཆར་རེས་གཟའ་པ་སངས་ཀྱི་ཉིན་མོ་གཞུང་གི་ལས་ཁུངས་ཁག་གི་བསྟི་གནས་ས་ཁུལ་ཞིག་ཏུ། གློ་བུར་དུ་འབར་རྫས་འཐོར་གས་ཀྱི་གཏོར་སྐྱོན་གནས་ཚུལ་ཚབས་ཆེ་ཞིག་གིས་གཞུང་གི་ལས་ཁུངས་ཁག་གི་སྒེའུ་ཁུང་ཡོངས་རྫོགས་གཏོར་བཤིག་དང་མི་གྲངས་བདུན་སྲོག་སྐྱོན་དང་གཞན་མང་པོ་ཞིག་ལ་རྨས་སྐྱོན་གྱི་གནས་ཚུལ་ཚབས་ཆེ་ཞིག་བྱུང་བའི་ཆུ་ཚོད་འགའ་ཞིག་གི་རྗེས་སུ། རྒྱལ་ས་ཨོ་སི་ལོ་ནས་ཀི་ལོ་མི་ཊར་300ཙམ་གྱི་སར་ཡོད་པའི་སྤྲོ་གསེང་མཚོ་གླིང་ཨུ་ཐོ་ཡི་ཐོག་ལ། ལོ་རེའི་གཞོན་ནུའི་འདུ་འཛོམས་ཤིག་གི་སྐབས་སུ། བདེ་འཇགས་ཉེན་རྟོག་པའི་འཛུལ་ཆས་སྤྲས་པའི་མི་ཞིག་གིས་མེ་མདའ་བརྒྱབ་སྟེ་ཐོག་མར་ན་གཞོན་85བསད་ཡོད་པའི་གནས་ཚུལ་ཐོན་ཡོད་ཀྱང་། རྗེས་སུ་རེས་གཟའ་ཟླ་བའི་ཉིན་མོ་བདེ་འཇགས་ཉེན་རྟོག་པས་ཁྱོན་བསྡོམས་མི་གྲངས་68སྲོག་སྐྱོན་བྱུང་ཡོད་པའི་གསལ་བཤད་གནང་ཡོད་པ་རེད། ནོར་ཝེ་ཡུལ་གྱི་བདེ་འཇགས་ཉེན་རྟོག་པས་ལོ་ན་32སོན་པ་ཨན་དར་སི་བེ་རིང་བྷྲེ་ཝིག་ཟེར་བའི་ནོར་ཝེ་གྱི་ཡུལ་མི་འདི་འཛིན་བཟུང་བྱས་ཡོད་པ་དང་། མི་འདི་ཡིས་ད་རེས་ཀྱི་གཏོར་རྒོལ་འདི་ཉིད་ཁོ་པས་བྱས་ཡོད་པའི་ནག་ཉེས་ངོས་ལེན་བྱས་ཡོད་ཀྱང་། ཁོ་པས་ཁྲིམས་འགལ་གང་ཡང་བྱས་མེད་ཅེས་བརྗོད་ཡོད་པ་རེད། དེ་བཞིན་བྷྲེ་ཝིག་ཟེར་བའི་མི་འདི་ཡིས། ཁོ་པས་དེ་ལྟར་བྱེད་དགོས་པའི་རྒྱུ་མཚན་ནི། ཡུ་རོབ་ཀྱི་ནང་ལ་ཁ་ཆེའི་མི་རིགས་ཀྱིས་བཙན་འཛུལ་བྱེད་ཀྱི་ཡོད་པ་དེར་ངོ་རྒོལ་དང་། ནོར་ཝེ་གྱི་སྲིད་དོན་པ་ཚོས་གནད་དོན་འདིའི་ཐོག་ལ་དོ་ཁུར་བྱེད་ཀྱི་མེད་པར། ཁོང་ཁྲོའི་དབང་གིས་ད་རེས་གཏོར་རྒོལ་འདི་བྱས་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེར་བརྟེན་རེས་གཟའ་ཟླ་བའི་ཉིན་མོ་བདེ་འཇགས་སྲུང་བྱའི་དམ་དྲག་ཇེ་ཆེའི་འོག་ལ། ད་རེས་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཚབས་ཆེན་འདིའི་ལས་ཁག་ངོས་ལེན་བྱེད་མཁན་ཨན་ཏེས་བྷྲེ་ཝིག་རྒྱལ་ས་ཨོ་སི་ལོའི་ཁྲིམས་ཁང་ཞིག་ཏུ་འཕྲིན་བཅོལ་གྱི་སྐབས་དེར། རྒྱལ་སྤྱིའི་གསར་འགོད་པ་དང་མི་མང་ཧ་ཅང་མང་པོ་ཞིག་འདུ་འཛོམས་བྱས་ཡོད་པ་རེད། དེ་རྗེས་ཁྲིམས་དཔོན་ཁིམ་ཧ་ཇེ་གིས། Retten finner videre at vilkårene for ཨན་ཏེས་བྷྲེ་ཝིག་ཟླ་བ་2་ཀྱི་རིང་ལ་ཁེར་རྐྱང་གཅིག་པུར་དོ་དམ་བྱེད་རྒྱུ་དང་། དུས་ཡུན་འདིའི་རིང་ལ་སུ་ཞིག་ལ་ཡང་འབྲེལ་བ་བྱེད་མི་ཆོག་པའི་དམ་དྲག་གི་བཀའ་ཁྱབ་བཏང་ཡོད་པ་རེད། ནོར་ཝེ་ཡུལ་འདི་ནི་རྒྱལ་སྤྱིའི་ནང་ལ་བར་གནས་ཞི་འགྲིག་བྱེད་མཁན་ཞིག་དང་། ཕྱི་རྒྱལ་ལ་རོགས་རམ་སྐྱོབ་གསོ་བྱེད་མཁན། དེ་བཞིན་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་འབྱུང་ཁུངས་བཅས་རྒྱལ་སྤྱིའི་ནང་ལ་ཡོངས་གྲགས་ཡིན་པ་དང་། རྒྱུན་དུ་སྲིད་དོན་གྱི་དྲག་ཟིང་གནས་ཚུལ་བྱུང་མྱོང་མེད་པའི་རྒྱལ་ཁབ་འདིའི་ནང་ལ། ད་རེས་ཀྱི་དོན་རྐྱེན་འདི་ཡིས་མི་རྣམས་ཧ་ལས་ཧོན་ཐོར་དང་ཡིད་སྐྱོའི་གནས་སུ་གྱུར་ཡོད་པ་རེད། དེའི་བར་ན་ད་རེས་དྲག་ཟིང་གི་གནས་ཚུལ་འདིའི་ནང་ལ་ཚེ་སྲོག་ཤོར་བ་དང་རྗེས་ལུས་ནང་མི་ཉེ་དུ་ཚོ་ལ་སེམས་གསོ་དང་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ། རེས་གཟའ་ཟླ་བའི་ཉིན་མོ་རྒྱལ་ས་ཨོ་སི་ལོའི་ནང་ལ་མི་མང་ཆིག་འབུམ་ལྔ་ཁྲི་ལྷག་ཙམ་ཞིག་གིས་ལག་ཏུ་རྒྱལ་སའི་མེ་ཏོག་དཀར་པོ་དང་དམར་པོ་འཁྱེར་ཏེ་ཁྲོམ་སྐོར་བྱས་ཡོད་པ་རེད། ནོར་ཝེ་གི་རྒྱལ་པོ་ཧ་རལ་མཆོག་དང་ཁྲི་འཛིན་རྒྱལ་སྲས་ཧེ་ཀུན་མེག་ནས་དང་། དེ་བཞིན་སྲིད་བློན་སྐུ་ཞབས་ཡན་སྟོ་ཐན་པག་བཅས་ཀྱང་གོམ་བགྲོད་འདིའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། མྱ་ངན་དྲན་གསོའི་ཁྲོམ་སྐོར་འདིའི་ནང་ལ་ཞུགས་མཁན་མི་མང་ཚོར་ཡིད་སྐྱོའི་གནས་ཚུལ་འདིའི་རྗེས་སུ་ཡུལ་མི་ཚང་མ་བློ་སེམས་གཅིག་སྒྲིལ་གྱི་ཚོར་སྣང་ཤུགས་ཆེ་བྱུང་ཡོད་པ་རེད། ཁྲིས་ཏིན་ཁོ་སི་མོ་གིས་བརྗོད་དོན། I think it's important to show that Norway is really united as a country. ནོར་ཝེ་གི་ཕྱོགས་གང་ས་ནས་ཡོང་བའི་མི་ཚང་མས་རྒྱལ་ཁབ་དེ་གཅིག་སྒྲིལ་ཡིན་པ་གསལ་སྟོན་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་བསམ་གྱི་འདུག་འཛམ་གླིང་དམག་ཆེན་གཉིས་པ་ནས་བཟུང་ནོར་ཝེ་ཡུལ་འདིའི་ནང་ལ་དྲག་ཟིང་གི་གནས་ཚུལ་ཚབས་ཆེ་ཤོས་འདིའི་ནང་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ། རྒྱལ་ཡོངས་ཀྱི་ནང་ལ་གྲོང་ཁྱེར་གཞན་མང་པོའི་ནང་ལ་ཡང་འདི་དང་འདྲ་མཚུངས་ཀྱི་མི་མང་འདུ་འཛོམས་དང་ཆོས་ཕྱོགས་ཀྱི་ལས་འགུལ་རིམ་པ་ཞིག་སྤེལ་བཞིན་པ་རེད། ཡང་མཇུག་བསྡོམས་དུ་རྒྱལ་སྤྱིའི་གནས་ཚུལ་གཞན་འགའ་ཞིག་གི་སྙིང་བསྡུས་ཞུ་གི་ཡིན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་མིད་ཁར་ཛ་ཡིས་ཨབ་གྷ་ནི་སི་ཐན་གྱི་དྲག་པོའི་དཔུང་སྡེ་ཡིས་ཡུལ་དེའི་བདེ་འཇགས་ཀྱི་འགན་འཁུར་ཕལ་ཆེ་བ་རྩིས་ལེན་བྱེད་བཞིན་པའི་སྐབས་འདིར། འབྱུང་འགྱུར་དཀའ་ངལ་རིམ་པ་ཞིག་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། تا 3 سال دیگه འབྱུང་འགྱུར་ལོ་3་གྱི་རིང་ལ་བདེ་འཇགས་འགན་འཁུར་འཕོ་འགྱུར་གྱི་བརྒྱུད་རིམ་འདི་དཀའ་ཚེགས་ཇེ་ཆེར་འགྲོ་ངེས་ཡིན་ཀྱང་། མཐའ་མ་རྒྱལ་ཁབ་འདིའི་བདེ་འཇགས་དང་རྒྱལ་སྲིད་མངའ་དབང་སྲུང་སྐྱོབ་ཀྱི་འགན་འཁུར་དེ་དག་ཨབ་གྷན་མི་མང་རང་གིས་བསྐྱར་དུ་རྩིས་ལེན་བྱེད་པའི་སྐབས་ང་ཚོས་དགའ་སྟོན་བྱེད་ཆོག་གི་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་གསལ་བསྒྲགས་གནང་ཟིན་པ་ལྟར། 2014་གོང་ལ་ཨབ་གྷ་ནི་སི་ཐན་རྒྱལ་ཡོངས་ཀྱི་ནང་ལ་བདེ་སྲུང་འགན་འཁུར་ཚང་མ་ཨབ་གྷན་དཔུང་དམག་གིས་རྩིས་ལེན་བྱས་པའི་རྗེས་སུ། ཨ་མི་རི་ཀ་ཐེ་བའི་ནུབ་ཕྱོགས་པའི་དཔུང་དམག་ཡོངས་རྫོགས་རིམ་པས་ཕྱིར་འཐེན་བྱེད་རྒྱུ་ཡིན་པ་རེད། རྒྱ་ནག་གི་ནང་ལ་ཉེ་ཆར་འགྲུལ་སྐྱེལ་མེ་འཁོར་གཉིས་བརྡབ་སྐྱོན་བྱུང་སྟེ། ཉུང་མཐར་ཡང་འགྲུལ་པ་མི་གྲངས་39་སྲོག་སྐྱོན་བྱུང་བའི་རྗེས་སུ། ད་ཆ་རྒྱ་ནག་རྒྱལ་ཡོངས་ཀྱི་ནང་ལ་མགྱོགས་ཚད་ཆེ་བའི་མེ་འཁོར་ལྕགས་ལམ་རྒྱ་སྐྱེད་བྱེད་པའི་ལས་འཆར་དེ་དག་གི་ཐོག་ལ་མང་ཚོགས་ཀྱི་ཁོང་ཁྲོ་དང་སེམས་འཚབ་ཇེ་ཆེར་ཕྱིན་ཡོད་པ་རེད། རྒྱ་ནག་གི་གཞུང་གཉེར་ཤིན་ཧྭ་གསར་ཁང་གི་གནས་ཚུལ་སྤེལ་དོན་ལྟར། འགྲུལ་སྐྱེལ་མེ་འཁོར་གཉིས་བརྡབ་སྐྱོན་བྱུང་བའི་ཆུ་ཚོད་མང་པོའི་རྗེས་སུ། རྨས་སྐྱོན་བྱུང་བའི་བུ་མོ་ལོ་ཆུང་ཞིག་རྙེད་སོན་བྱུང་བའི་པར་དེ་སྤྱི་ཚོགས་འབྲེལ་ལམ་དྲ་རྒྱའི་ནང་ལ་པར་འགྲེམས་བྱས་པའི་གནས་ཚུལ་དང་། དེ་བཞིན་བརྡབ་སྐྱོན་བྱུང་བའི་མེ་འཁོར་ཞིག་ས་འོག་ཏུ་སྦས་འཇོག་བྱས་པའི་གནས་ཚུལ་སོགས་ཡོངས་གྲགས་བྱུང་བའི་རྗེས་སུ། གཞུང་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་མི་མང་འདོད་བློ་མི་ཁེངས་པའི་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱུང་ཡོད་པ་རེད། དེར་བརྟེན་རྒྱ་ནག་གཞུང་གིས་རྒྱལ་ཡོངས་འགྲུལ་སྐྱེལ་མེ་འཁོར་འགྲིམ་འགྲུལ་ཡོངས་རྫོགས་ཀྱི་བདེ་འཇགས་ཀྱི་ཐོག་ལ་ཟླ་བ་2་ཀྱི་རིང་ལ་ཞིབ་འཇུག་བྱེད་དགོས་པའི་བཀའ་ཁྱབ་བཏང་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་ལས་རིམ་ཁག་གི་ཐོག་ལ་གསན་རོགས་གནང་། ད་ག་ནང་བཞིན་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་པ་དང་གསན་རྒྱུ་ཡོད་པས། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།